རྒྱས་ཚང་མ་ལོ་ལ་སྐྱབས་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་དེ་ང་ཚོའི་གི་SFT་ཚོགས་པ་གི་ཨ་ནི་ཁ་སང་ནས་ད་ལྟ་ཞལ་འདེབས་ཅིག་བསྡུ་རུབ་བྱས་ཡོད་རེད། འདི་ཞལ་འདེབས་འདི་ད་ལྟ་ད་ཁོ་རང་ཚོ་གི་ལབ་པ་ནང་བཞིན་གྱི་ཁ་སང་དང་པོ་འདི་ཁོང་ཚོ་ལྡི་ལི་ལ་སྤྲད་ཤག་གཉིས་པ་རྡ་རམ་ས་ལ་བྱས། ད་གསུམ་པ་འདི་ང་རང་ཚོ་ད་ལྟ་སྦིར་གཞིས་ཆགས་ནང་ལ་ཡོད་པའི་ཨ་ནི་མི་ཚང་དེ་ཚོ་ལ་ཚོགས་པ་ཁག་ལ་འདུག་ཁོང་ཚོ་གི་བཀྲམ་ཡ་རེད་ཤག་རོ། ཨ་ནི་ད་ལྟ་COVID tool kits རེད་ཤག་འདི་ནང་ལོགས་ལ་མཱ་སི་བྱས། ཨ་ནི་pulse oximeter ཨ་ནི་thermometer་འདི་ཆ་ཚང་ཅིག་འདུག་ད་ལྟ་ཁོང་ཚོ་དེ་སླེབས་ཤག་རོ། ཨ་ནི་ངེད་ཀྱིས་འདུག་མར་སྟོན་གི་སྟོན་གི་བྱེད་རོ། ཁོང་ཚོ་གིས་ད་ལྟ་ག་བ་ག་བ་ལ་འགྲོ་གི་ཡོད་མེད་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད། ང་ཚོ་དེ་ལ་ད་ལྟ་དེ་SFT་ཁོ་རང་ཚོ་གི་ད་ལྟ་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་དེ་སླེབས་ཡོད་རོ། ཁོ་རང་ཚོ་མཉམ་དུ་སྟོན་དགོས་རོ། ད་ད་ལྟ་ང་ཚོ་ལས་འགུལ་འདི་བརྩམས་ནས་ད་བདུན་ཕྲག་གཉིས་ལྷག་ཅིག་འགྲོ་གོ། ད་དཔལ་འབྱོར་བསྡུ་རུབ་བྱེད་ཀྱི་འགོ་བཙུགས་ནས་བྱས་ན་GoFundMe་འདི། ད་ད་ལྟ་བར་དུ་ང་ཚོ་གི་གཞིས་ཆགས་རྡ་རམ་ས་ལ་ལྡེ་ར་ལྡུན་ཨ་ནི་ད་རྡ་རམ་ས་གཡས་གཡོན་ཆ་ཚང་ཨ་ནི་འདི་ནང་ལོགས་ལ་སློབ་གྲྭ་TCV་ཁག་ང་ཚོ་གི་ད་དུ་ཅ་ལག་ད་ལྟ་basic home COVID home tool kit ར་འདི་སྤྲད་ཐུབ་པ་བྱུང་སོང་། ད་ལྟ་ལྡེ་ར་ལྡུན་རུ་ཆ་མཚོན་པ་ན་གཞིས་ཆགས་ད་ད་ལྟ་དུས་ཚོད་ལ་ཏིས་ཅིག་གནས་སྟངས་ཛ་དྲག་པོ་བྱས། ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་ནད་དུག་ཕོག་པ་ཅིག་གྲངས་ཚད་དེ་ནས་འཕར་བསྡད་ཡོད་པའི་གཞིས་ཆགས་མང་པོ་ཅིག་ཆགས་བསྡད་ཡོད། འདི་ལྡེ་ར་ལྡུན་གཡས་གཡོན་ཅིག་ལ་ཡོད་རེད། འདི་ང་ཚོ་ཁ་ཤས་ལ་དུ་མོ་ཊ་རང་བརྒྱུད་བྱས་ཐད་ཀར་ཕུལ་ཐུབ་པ་བྱུང་སོང་། ཁ་ཤས་ལ་ང་ཚོ་གི་དུ་by post ལས་ར་དེ་འདྲའི་མ་ཅིག་ཕུལ་ཐུབ་པ་བྱུང་སོང་། ད་རྡ་རམ་ས་ལ་འགྲོ་གི་ན་ང་རང་ཚོ་རང་དུ་དོ་བདག་སོ་སོ་ཅིག་གཞིས་ཆགས་ཁག་དང་ས་གནས་ཁག་ད་ལྟའི་ཆ་ང་ཚོ་སྦིར་གཞིས་ཆགས་ལ་ཡོད། སྦིར་ནང་ལོགས་ལ་ང་ཚོའི་གི་ཅོན་ཏ་ར་བྱས། སྦིར་BTS་གཞིས་ཆགས་བྱས། ད་ནང་བཞིན་གྱི་ཡང་TCV་ཡོད་ར། ཅོན་ཏ་ར་དང་སུ་ཇཱ་དེ་ཚོ་ཆ་ཚང་ལོ་ཅིག་ང་ཚོའི་གི་ད་རིང་དེ་basic home tool kit་དེ་ཕུལ་ད་རིང་ཕུལ་ཡས་ཀྱི་ལས་གཞི་དེ་བརྩམས་ཏེ་བརྩམས་བཞིན་པ་ཡིན། རྣམ་པ་ལྷན་རྒྱས་ཚོ་ད་ལྟ་ཡིན་ན་ང་ཚོ་འཆར་གཞི་ནང་ལོགས་ལ་གང་མང་མང་དང་གང་ད་ལྟའི་ཁ་པར་མུ་མཐུད་ནས་སླེབས་འདུག་འབྲེལ་བ་མུ་མཐུད་ནས་གནང་གི་འདུག་ང་ཚོ་རོགས་རམ་དགོས་འདུག་ང་ཚོ་ལ་ད་ལྟ་ཅ་ལག་དེ་ཚོ་ཆ་ཚང་ཅིག་གནས་ཀྱི་འདུག་ལབ། ད་ང་ཚོ་ལག་པ་ལ་ཁྱེད་རང་ག་རེ་ཡོད་ལབ་ན་ང་ཚོ་གི་འདུག་ཡ་མ་བཀྲམ་ཡས་དང་ཅིག་མི་ལ་ཁ་ཡོད་ལག་ཡོད་ཀྱི་མ་འདུག་འགྲོ་བྱས་ཕན་ཐོགས་ཐུབ་ཀྱི་རེད། ཡིན་ནའི་འདིའི་བརྒྱུད་རིམ་འདི་ཁྱེད་རང་ཚོ་གི་རྒྱབ་སྐྱོར་རྣམ་པ་བྱས་བྱས་ཞལ་འདེབས་གནང་བ་ན་ང་ཚོ་འདི་གི་འཆར་གཞི་དང་ད་ལྟ་འདི་ང་ཚོ་གི་campaign་ལས་ར་འདི་རྒྱ་ཆེ་རུ་བཏང་ཡས་ཀྱི་ནུས་པ་དེ་ཐོན་གྱི་འདུག་བྱས་ཙང་ད་ད་ལྟ་ཆ་ལ་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་གཉིས་ཆ་གི་ཧ་རུ་བ་རུ་གནང་དགོས་རེད། ཚང་མ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡས་ཡིན། ཨ་ནི་ད་ལྟ་ང་ཚོ་གི་འདུག་འཆར་གཞི་ནང་ལོགས་འདི་དངུལ་500་ཡོད་རེད། ད་500་ལས་ལྷག་ག་ཅིག་ང་ཚོ་གི་ཕུལ་ཡས་ཐབས་ཤེས་བྱེད་ཀྱི། ཁྱོན་བསྡོམས་ནས་ང་ཚོ་གི་ད་ལྟ་བར་དུ་ནང་མི་བོད་པའི་ནང་མི་1300་ལྷག་ཅིག་ལ་ང་ཚོ་གི་འདུག་ཅ་ལག་ཕུལ་ཐུབ་པ་བྱུང་སོང་ལགས། འདི་ཕལ་ཆེར་འདི་སྔོན་ཆད་ང་ཚོ་10་10་ཡོད་ར། འདི་ཁ་སང་དགོན་པ་ཁག་ལ་འགྲོ་འདུག་ལ་ས་ས་ད་ང་ཚོ་བརྒྱད་བརྒྱད་བྱས་ནས་འདི་ཡིན་ནའི་ང་ཚོ་ད་ལྟ་སྒོ་ནས་སླེབས་ཡོད། ཅ་ལག་སླེབས་ན་ང་ཚོ་གི་འདུག་ཟེར་ཐབས་ཤེས་འདུག་བྱས་ག་ཚོད་མང་མང་ཉར་ཐུབ་ཀྱི་ཡོད་ར། ད་ལྟ་འདི་ནང་ལ་ཡོད་རྐང་བརྒྱད་བརྒྱད་ཡོད་ར། དེ་གཅིག་སྣེ་ཁ་མ་འདྲ་གཉིས་ཡོད་ར། ཐར་མོ་མི་ཊར་ར། གསུམ་ཡོད་ས། ཐར་མོ་མི་ཊར་གཅིག་བྱས་གཅིག་ང་ཚོ་འདི་ཨོག་སི་ཇན་ལྟ་ཡ་རྒྱུ་ཨ། འོན་ཏེ་བྱས་ཨ་ནི་གཅིག་ད་ལྟ་ཁ་རས་རང་ཡོད། N95་རེད། ལགས་སོ། འོན་ཏེ་བྱས། ཡ་ཡ། ལགས་སོ། ད་ང་གི་ད་ལྟ་ལི་ལི་ཚོགས་པ་དེ་བོད་མི་ཚང་མ་མི་སྣ་ཡོད་དོ་ཅོག་ཚང་མ་ཚང་མ་གི་ས་བྱས་ནས་དེ་ནས་ཁྱེད་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། 11་ར། འདི་ཨོག་སི་མི་ཊར་དང་འདི་ཚོ་ཁ་སང་ཕལ་ཆེར་ཕུལ་ན་འགྲོ་ཐུབ་པའི་ལ་ཡོད་ཀྱི་ར། འདི་ཌི་ཇི་ཊལ་ཐར་མོ་མི་ཊར། ཨ་ནི་འདི་དེ་ལ་ནི་ད་ལྟ་ང་ཚོ་གི་ཐོན་ཐོན་དེབ་དེ་ང་ར་བཟོ་གྲྭ་ནི། ཨ་ནི་ད་ལྟ་འདི་ནང་གལ་སྲིད་ཅ་ལག་ཅིག་སྐྱོན་ཤོར་བ་དེ་འདྲ་ཡོད་ན་ང་ཚོ་ལ་ལབ་ཤོག་རེ་ཞུ་ར། ཡང་ང་ཚོ་ཕར་ལོག་ཡས་འདྲ་དེ་འདྲ་ཁྱད་པར་ཡོད་ར། ད་ད་ལྟ་གཅིག་གཅིག་ཚང་མ་རེ་རེ་བརྟག་དཔྱད་བྱེད་ཁག་པོ་འདུག་མང་པོ་མཉམ་དུ་སླེབས་ར། ཨ་འདི་ཡག་ག་ཕྱིན་ལ་ང་ཚོ་འདི་Made in India་རང་རྒྱ་ནག་གི་སྐད་ནི། Made in India་རྒྱ་གར་རང་ཞུ་རྒྱུ་ཡ། ཁ་རས་ཡིན་ན་རེད། ད་ལྟ་ཨོག་སི་མི་ཊར་ཡིན་ན་རེད། ཐར་མོ་མི་ཊར་ཚང་མ་ང་ཚོ་རྒྱ་གར་རང་ཡིན། ལ་སེ་གི་ག་བ་ང་ཚོ་ཐུགས་རྗེ་གནང་རང་ད་འདི་ང་ཚོ་ཚང་མ་འདིར་ད་ཧ་རུ་བ་རུ་ང་ཚོ་ལས་ཀ་བྱས་ར། ཡ་ཡ་ལ་སེ། མང་ཆེ་རོ་ཅེ་ཚར་སོང་། ལ་ཡིན། ཨོན་ལན་ལ་སོ་ལམ་གི་ལ། ཁྱོད་ཚོ་ལ་ཅིག་འགྲོ་གི་ཡོད། ལོ་ལོ་ཡ་ཡ། ཨ་ནི་ང་ཚོ་ནང་སྒོ་འགྲམ་བཞག་བཞག་ར། ཕོན་ཞིག་དང་། ཨོ་ཁེ་ཡ་ཡ། ཨོ། ལགས་སོ་ཡ། Please wear your seatbelts for a safe drive. རྙིང་མ་དེ་དེ་སྐྱེ་འོ་ད། ཨོ་དེ་ལ་རྙིང་མ་དེ་ལ་རེད། ཨ་རང་རེད། ཨ་ནི་འདི་རྙིང་མ་མ་རེད། འདི་སུ་དེང་ད། རྟེན་འབྲེལ། ཐུག་གི་ཡོད་ན། འདི་ན་ཅ་ལག་མ་འགྲོ་བ་དེ་རེད་ན་ང་ཚོ་ཚུར་ལ་ང་ཚོ་རྒྱ་གར་ནས་དེ་བཟོ་གྲྭ་ནས་དེབ་ཅིག་ལ་མངགས་ར། ཡ་འཕྲུལ་ཆས་རིགས་དང་ཚོ་ལ་འགྲོ་མ་འགྲོ་ཧ་གོ་མི་འདུག་དེ་ང་ཚོ་ལ་ཁ་ཐུག་ཁ་པར་བཏང་ནས་རེད། ཨོ་ཁེ། ད་ང་ཚོ་ག་པར་སླེབས་རེད། ཏི་སི་སུ་ཇཱ་སླེབས་ཡོད། སུ་ཇཱ་སླེབས་རེད། སློབ་གྲྭ་ཁ་ཤས་ཤིག་ད་མེད་རང་ཚོ་རེད། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་སུ་ཇཱ་སློབ་གྲྭ་ལ་འདུག་སེ་སླེབས་ཡོད་རེད། སུ་ཇཱ་སློབ་གྲྭ་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་ཊུལ་ཀིཊ་ད་ལྟ་ཨ་ནི་ཐར་མོ་མི་ཊར་དང་པལ་སི་ཨོག་སི་མི་ཊར་དང་ཁ་ཤས་ཤིག་སྤྲད་མེད་རེད་ཤག་སུ་ཇཱ་སློབ་གྲྭ་དེ་བྱས། ཨ་ནི་ང་རང་ཚོ་SFT ཊིམ་དེ་ཡོད། ལགས་སོ། རྣམ་པ་ཚོ་མུ་མཐུད་ནས་ད་ལྟའི་ཁོ་རང་ཚོ་ལ་རྒྱབ་སྐྱོར་དགོས་འདུག་རོ། ཨ་ནི་ངེད་ཀྱིས་ད་ལྟ་ཌི་སི་ཀི་རིབ་ཤན་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་གོ་ཕན་ཌི་གི་རྣམ་པ་ཚོ་སོ་སོ་ངོས་ནས་ཡང་ཅིག་སྤྲད་ཡོད་པ་ཡིན་ན་དེ་ཞལ་འདེབས་ཡིན་གཅིག་མིན་གཅིག་སྤྲད་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། སྐད་ཆ་བཤད་ལ། ལགས་སོ། ད་ལྟ་འདི་ན་ང་ཚོ་རྐང་ལག་ཡོད། ནས་གལ་སྲིད་སྒོ་ནས་གནས་འགྲོ་བྱེད་ན་ང་ཚོ་ལ་འདི་བྱེད་དེ་ར། འདི་ནང་ལ་གལ་སྲིད་འཕྲོ་བརླག་འགྲོ་རྒྱུ་དེ་འདྲ་བྱུང་བ་ཡིན་ན་ང་ཚོ་ལ་ཚུར་དེ་འབྲེལ་བ་གནང་ནས་འདི་བྱེད་དེ་ར། ད་ལྟ་འདི་ང་ཚོ་འཕྲུལ་ཆས་མངགས་དུས་ཙམ་པ་རྒྱ་གར་ཀམ་པ་ནི་ནས་ང་ཚོ་གི་བཟོ་གྲྭ་ནས་དེབ་ཅིག་ལ་མངགས་ར། ཡང་ཁ་ཤས་ད་ལྟ་ལ་ཐུག་ང་ཚོ་དཔེ་འདི་ཁ་ཤས་ཀྱིས་ང་ཚོ་ཅེག་བྱས་ཕྱིན་པ་ནས་ལྟ་དེ་ར། འདི་ནང་ལོགས་ནས་སྒོ་ནས་གནས་ཀྱི་འདུག་ན་ང་ཚོ་འབྲེལ་བ་བྱེད་དོ། ད་ལྟ་ང་ཚོ་གྲངས་ཀ་འདི་འདི་ཕྱིན་ག་རེ། ད་ཉུང་ཉུང་མང་པོ་མེད་ཆེ་གང་མང་མང་མཉམ་དུ་འདུག་བརྗོད་ར། ད་ལྟ་མང་པོ་ཅིག་གིས་འབྲེལ་བ་བྱས་ནས་གནས་ཀྱི་འདུག་གནས་ཀྱི་འདུག་གསུངས་པ། ང་ཚོས་ད་ལྟ་འདི་ལྔ་ཅིག་ཡིན། ལ། ཡིར་ནས་ཡིར་ནས་རེད། ཡིར་འཕྲོད་བསྟེན་ཡིན་ར། ལ། SFT SFT། SFT འདི་ང་ཚོ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད། ང་ཚོ་གི་ད་ལྟ་རྒྱབ་སྐྱོར་བ་དང་ད་ཞལ་འདེབས་གནང་མཁན་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ང་ཚོ་འདི་ལས་གཞི་འདི་བརྩམས་འདུག་རེད། ད་ལྟ་རྒྱ་གར་བཙན་བྱོལ་ནང་ལོགས་ར། འོ་འདི་ཡིན་ན། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ། ཨོ། འདི་ཕ། ཅོན་ཏ་ར་ག་ཞིག་འདི་ར། ཅི་ད། འདི་འདི་ཅོ་ཡ་ཞིག་འདི་གེ། འདི་ལ་གོ་ནས་ཏི་སི་བ་ཞིག་འདི། འདི་འདི་འདི་འདི། ཅོན་ཏ་ར་འདི་ཅོ། ཨོ་རེ་ཡོད། ལེ་ལེ། ཅོ་ལ་གོ་འདི་ཅོ། འདི་ག་བ་ཅིག་རེད། ད་འདི་ང་ཚོ་ཏི་སི་ཅོན་ཏ་ར་ག་ཞིག་ཅོན་ཏ་ར་ཏི་སི་ཡོད་ར། ང་འདི་ག་ཞིག་Please wear your seat belts for a safe drive. དེ་དེང་སང་ཡག་པོ་ཞིག་ འདི་རྡོ་ཚེ་བརྟན་གྱི་འདི་བྱེད་པ། ལའོ། བརྒྱད་ཡོད་རེད། ཨོ་ཨོ། ད་ལྟ་འདི་ནང་ལོགས་ལ། ཨོ་ཡ། ཨ་ནི་ཁྱེད་རང་ང་ཚོ་བཅུ་བཅུ་འདི་བྱིན་པ། ཨོ་ཡ། ད་དགོན་སྡེ་ཁག་ལ་གནས་ཀྱི་འདུག་ལ་ས། འདི་ང་ཚོ་ཛ་དྲག་གི་འདི་སྟོན་དགོས་ཀྱི་འདུག་ནས། ད་ལྟ་གལ་སྲིད་རྣམ་པ་ཚོ་སྒོ་ནས་གནས་ཀྱི་འདུག་ན་ང་ཚོ་ཁ་པར་དང་འབྲེལ་བ་བྱུང་འདུག་ར། ཨོ་ཡ། འདི་ན་གལ་སྲིད་འཕྲུལ་ཆས་རིགས་ར་ང་ཚོ་གི་བཟོ་གྲྭ་ནས་དེབ་ཅིག་མངགས་དུས་ཙམ་པ། འཕྲོ་བརླག་འགྲོ་ཡ་མ་འགྲོ་བ་འགྲོ་བྱུང་བ་ན་ང་ཚོ་འབྲེལ་བ་གནང་དེ་ར། ང་ཚོ་འདུག་སེ་ཡང་ཕར་རང་ཅོག་ལོ་ཞིག་ད་ལྟ་ཕོན་ཆེན་པོ་ང་ཚོ་རེ་རེ་ཅེག་བྱས་ཏེ་དཀའ་ལས་ཁག་པོ་དང་། འོ་འདི་གི་ལོ། ཡ་ཡ། ཨོག་སི་མི་ཊར། ཨ་ལ། དེ་ལ་ཨ་འདི། ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ངོས་ནས་ཨ་ནི་ང་ཚོ་བོད་སྡེ་དགེ་གཞིས་ཆགས་དང་དེ་ལ་ཨོག་སི་མི་ཊར་དང་ད་ལྟ་ཐར་མོ་མི་ཊར་ཞལ་འདེབས་གནང་བ་དེ་ལ་དཔེ་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ལྟ་དུས་ཚོད་ལ་འདི་དགོས་ཡ་གི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ནད་པ་སུ་དག་གི་ན་བ་ཡིན་ན་ཨོག་སི་མི་ཊར་འདི་ཡིན་གཅིག་མིན་གཅིག་དགོས་བསྡད་ཀྱི་འདུག་དེ་ཡིན་དུས་ཁ་སང་ཁོང་རྣམ་པ་འགན་འཛིན་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་གྱིས་ག་པར་སླེབས་སོང་། ཨ་ནི་ག་འདྲས་ཅིག་ག་རེ་དགོས་ཀྱི་འདུག་ཟེར་དྲིས་ཀྱི་འདུག་ངས་ཨོག་སི་མི་ཊར་འདི་གལ་ཆེན་པོ་རེད་ཤག་ཟེར་ནས་ཞུས་པ་ཡིན། དེ་ཞུ་བ་ནང་བཞིན་ད་ད་རེས་ཆར་པ་དེ་འདྲས་ཅིག་གི་ནང་ལོགས་ལ་ཨ་ནི་ང་རང་ཚོ་སློབ་ཕྲུག་ཚོགས་པའི་གི་ཕྲུ་གུ་ཚོ་དཀའ་ལས་བརྒྱབ་བྱས་ནས་དེ་ཡོང་བསྡད་ཤག་སྤྱིར་བཏང་ང་ད་ལྟ་དེ་སྐྱོང་ད་ར་དེ་བ་བསྡད་བྱས་ཡོད། ཡིན་པས་ན་ཨ་ནི་དེ་གནང་སོང་། ཨ་ནི་དེ་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་མུ་མཐུད་བྱས་ནས་རྣམ་པ་ཚང་མ་ལ་ད་ལྟའི་དུས་ཚོད་ལ་རྒྱབ་སྐྱོར་བྱེད་ཡ་གི་དུས་ཚོད་དེ་ཆགས་བསྡད་ཤག་དེ་ཡིན་དུས་ག་ཚོད་ནི་རྣམ་པ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སེ་རྒན་ལགས། ཐུགས་རྗེ་གནང་། འབྲེལ་བ་གནང་གི་གནང་གི་ཞུ་དེ་ར་རྒན་ལགས། ལགས་སེ། ད་ལྟ་ང་ཚོ་འདི་ན་ཡོལ་11་ཡོད། ལགས་སོ། ཡང་ད་ལྟ་སྒོ་ནས་གནས་འགྲོ་ཞེས་བྱས་ན་འབྲེལ་བ་གནང་དེ་ར། འདི་ནང་ལོགས་ལ་ཡོད་མཁན་མང་ཆེ་འདི་ར། ང་ཚོ་གི་རྒྱ་གར་བཟོ་གྲྭ་ནས་ཁ་ཐུག་ང་ར། ལགས་སོ་ལགས་སོ། འཕྲུལ་ཆས་རིགས་ཀྱང་འདུག་འཕྲོ་བརླག་འགྲོ་མ་འགྲོ་ཧ་གོ་མི་འདུག་དེ་གི་ཡང་འདི་བྱེད་དེ་ར། འཕྲོ་བརླག་དང་དེ་འདྲ་སྐྱོན་ཤོར་བ་ན་འབྲེལ་བ་ཅིག་ང་ཚོ་ལམ་སང་ཕར་ལོག་ཡ་ར། ཨ་ལས་ལགས་སོ་ལགས། ཨོ་ཨོ། འདི་ནང་ལོགས་ལ་པལ་ཨོག་སི་མི་ཊར། ཐར་མོ་མི་ཊར་འདི་ག་རེ་ཡོད་ར། ལགས་སོ། ང་བིར་ཅོན་ད་ར་ནང་ཆེན་མི་མང་གི་ཚང་མའི་ཚབ་ཞུས་ནས་ཨ་ནི་SFT་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་ཞལ་འདེབས་ཕུལ་མཁན་ཌོ་ནར་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ལྟ་གི་ཛ་དྲག་པོ་དུས་ཚོད་དེ་ལ་ཨ་ནི་ང་ཚོ་ཚང་མ་ཕྱར་གྲུ་མཉམ་འདེགས་གནང་བ་རོགས་བྱས་ན་ཨ་ནི་དཀའ་ངལ་ག་རེ་མོ་ག་རེ་ཆེན་པོ་ཡིན་ན་ང་ཚོ་དེ་ལ་ལས་སླ་པོ་ངང་ནས་ཨ་ནི་ང་ཚོ་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་ཐབས་ལམ་འདི་འདུག་ཐོན་ཡོང་གི་རེད། བྱས་ཙང་ཨ་ནི་ཌོ་ནར་དང་ཨ་ནི་དམིགས་བསལ་གྱི་SFT་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། ལགས་སོ། Thank you. Oh, yes, yes, yes. ཨོ་ཡ། ཐུགས་རྗེ་གནང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་པ་སངས་ཡིན། ཨ་ནི་ང་དེ་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་གི་སློབ་སྤྱི་ཡིན། ང་ཚོ་དེ་ད་ཡོད་ད་ལྟ་ཡོད་བསྡད་པ་སྤུ་གུ་699་དང་ཨ་ནི་ལས་བྱེད་100་མ་ཟིན་ཞིག་ཡོད། ཨ་ནི་ང་ཚོ་ད་ལྟ་དེ་གནས་སྟངས་དེ་འདྲའི་དམིགས་བསལ་གྱི་ཨ་ནི་ཏོག་དབྱིབས་ན་ཚ་དེ་འགོས་པ་དང་དེ་ནང་བཞིན་གྱི་དེ་ནང་ལ་ད་ལྟ་ཡོད་པ་དེ་འདྲ་ཅི་ཡང་མེད། ཨ་ནི་ཁ་སང་སྔས་མ་ད་ན་ནིང་2020་སྐབས་ཐོག་ལ་ཡང་ང་ཚོ་སྤུ་གུ་འཛིན་གྲྭ་10་པ་རྒྱ་གར་རྒྱལ་ཡོངས་ཆེད་དུ་ང་ཚོ་འདུག་སེ་ཡིག་ཚད་ཆེད་དུ་འདུག་སེ་སླེབས་པའི་སྐབས་ཐོག་ལ་ང་ཚོ་དེ་ཡང་དཀའ་ངལ་དེ་ཆེན་པོ་བྱུང་། ཨ་ནི་འདི་སྐབས་ཐོག་ལ་ཚོགས་པ་སྐྱིད་སྡུག་ཚང་མས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་གནང་བའི་ཐོག་ནས་ཨ་ནི་ང་ཚོ་ཅིག་ག་ཟེར་བ་རེད། དེ་ལ་ཅིག་སྤུ་གུ་འདི་ཚོ་དང་དེ་ནང་བཞིན་གྱི་ལས་བྱེད་ཚང་མ་དཀའ་ངལ་ཆེན་པོ་འདི་འདྲའི་དམིགས་བསལ་འཕྲད་མ་སོང་། ད་ད་ལོ་ཆ་བཞག་པ་ཡིན་པ་ཡིན་ན་སྤྱིར་བཏང་ད་ཁོ་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་དམིགས་བསལ་གྱི་ད་ད་རིང་དེ་ཨ་ནི་ད་ལྟ་SFT་བརྒྱུད་ནས་ཨ་ནི་ད་ལྟ་ཨོག་སི་མི་ཊར་དང་འདི་ནང་བཞིན་གྱི་མཱ་སི་རེད། འདི་ཚོ་རྒྱབ་སྐྱོར་གནང་པ་འདི་ལ་ངས་དམིགས་བསལ་ཐུགས་རྗེ་གནང་ཞུ་ཡས་ཡིན། ག་ཟེར་ན་ད་ད་ལྟ་དེ་དུས་ཚོད་འདི་འདྲའི་སྐབས་ཐོག་ལ་སྤུ་གུ་མང་པོ་ཡོད་པའི་གི་ཐོག་ནས་ང་ཚོ་ག་དུས་ཡིན་ན་སེམས་ནང་ལ་དངངས་སྐྲག་ཆེན་པོ་འདུག་ག་དུས་ཅིག་འདི་འདྲའི་གི་གནས་སྟངས་འདི་འདྲའི་བྱུང་པ་ཡིན་ན་ག་རེ་བྱས་ཡོང་། ང་ཚོ་ངོས་ནས་ག་རེ་བྱེད་ཐུབ་རེད་བསམ་ཡ་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་ཡིན་དུས་སྒང་ལ་ད་འདི་ནང་ལོགས་ནས་ཅིག་ད་ལྟ་དུས་ཚོད་འདི་སྐབས་ཐོག་ལ་ཅིག་ད་འཛམ་བུ་གླིང་སྤྱི་ལ་དཀའ་ངལ་ཆེན་པོ་ཡོད་རེད་དེ། ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གནས་སྟངས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་ང་ཚོ་དེ་ད་ལྟ་ཕྱི་ལོགས་ནས་མི་ད་ལྟ་ཡོང་ཐུབ་ཡ་ཡོང་ཆོག་ཡ་མེད་པ་དང་། ང་ཚོ་མི་འདི་ནས་ཕར་ཕྱི་ལོགས་ལ་འགྲོ་ཡ་མེད་ཆོག་ད་ལྟ་ག་ལ་གང་འཚམ་ཅིག་དེ་འདྲའི་དམ་པོ་བྱས་ནས་བསྡད་ཡོད། འདི་བསྡད་པའི་ཐོག་ནས་ཏན་ཏན་ཁྱད་པར་ཆེན་པོ་ཅིག་འགྲོ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་ལན་དམིགས་བསལ་ཨ་ནི་SFT་གི་རྒྱབ་སྐྱོར་གནང་བ་དེ་ལ་ཨ་ནི་ངས་དེ་སྤུ་གུ་དང་ལས་བྱེད་ཚང་མའི་གི་ཚབ་ཞུས་ཏེ་དམིགས་བསལ་གྱི་ཨ་ནི་SFT་ལ་ཐུགས་རྗེ་གནང་བཀའ་དྲིན་ཆེ་ཅེས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཁེ། ད་ང་ཚོ་ད་རིང་གི་ང་ཚོ་བིར་གྱི་གཡས་གཡོན་འདི་གི་ལས་གཞི་ཆ་ཚང་ཅིག་དཔེ་ཡག་པོ་གྲུབ་སོང་ར། མཐའ་མ་དེ་ང་ཚོ་ད་ལྟ་ཅོན་ཏ་ར་ལ་སླེབས་ཡོད། དེའི་རྗེས་ལ་ད་ང་ཚོ་འདུག་བྱས་ནས་ཁོ་རང་ཚོ་ད་ལྟ་ཕར་ལོག་འགྲོ་ཡ་རེད། ཨ་ནི་ཁྱུག་ཅིག་རིག་འཛིན་མཉམ་དུ་ཁྱུག་ཅིག་སྐད་ཆ་བཤད་པ་ར། ད་ད་རིང་ང་ཚོའི་རྡ་རམ་ས་ལ་གཡས་གཡོན་ས་གནས་དང་གཞིས་ཆགས་ཁག་ག་ཅིག་ཏུ་ Basic Home Tool Kit་དེ་Covid Home Tool Kit་བཀྲམ་ཡས་དེ་གྲུབ་སོང་ར། ཨ་ནི་འདི་ད་ལས་འགུལ་འདི་དང་ལས་གཞི་འདི་ཚགས་ཚུད་པོ་ཡོང་ཡས་དེ་རྒྱུ་མཚན་གཙོ་བོ་གཅིག་ད་ད་ལྟ་ང་ཚོ་ཞལ་འདེབས་ཕུལ་རྒྱུ་དང་རྒྱབ་སྐྱོར་གནང་མཁན་ཚང་མས་ཀྱི་འདི་ག་རེ། རྒྱབ་སྐྱོར་ལ་བརྟེན་ནས་ང་ཚོ་འདུག་སེ་ད་འདི་བྱུང་ཐུབ་ཡོད་རེད། བྱས་ཙང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་འདི་ང་ཚོ་གི་ད་ཨིན་སྐད་ནང་ལོགས་ལ་འདི་beginning ལབ་ཡོད་ར། ད་ལྟ་སི་ཊེབ་དང་ཤོས་འདི་རེད། གོམ་པ་དང་ཤོས་འདི་རེད། མུ་མཐུད་ནས་ང་ཚོ་གི་གཞིས་ཆགས་ཁག་གང་མང་མང་ལ་བསྙབ་ཐུབ་པའི་ཐབས་ཤེས་བྱས་ཡིན། བྱས་ཙང་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ལ་ཞུ་ཡིན། ཐུགས་རྗེ་གནང་། GoFund ག་ཅིག་འདི་ལིང་འདི་ཆ་ཚང་ཅིག་དེ་བ་ལ་ཡོད་རེད། ཨ་ནི་འདི་བརྒྱུད་ནས་ངེད་ཀྱི་ད་ལྟ་རྒན་པོ་ལགས་ལ་འདུག་ཐུགས་རྗེ་གནང་ཞུ་ཡིན། ད་ལྟའི་འདི་ལ་ང་ཚོའི་གི་ད་ཡུ་ཊུབ་པར་ཡིན་ན་རེད། སོ་ཤལ་མི་ཌི་ཡ་ཨིན་ཕུ་ལུ་ཨེན་སར་ཡིན་ན་རེད། དངོས་གནས་ཁོ་ར་ནམ་རྒྱུན་ནས་ཅིག་ད་ཨེན་ཊར་ཊེན་མེན་ཊི་ཡིན་པ་བྱས། དེ་ནས་ད་ལྟའི་ཆ་ལ་དངོས་གནས་ཁོ་ར་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བཞིན་པའི་སྐབས་ལ་འདུག་དང་བླངས་ཀྱི་འདུག་སླེབས་བྱས་ང་ཚོ་གི་རོགས་པ་བྱས་དང་ཕར་ཚུར་འདུག་རྒྱབ་སྐྱོར་བྱས་དང་དེ་འདྲས་ཀྱི་དཔེ་མི་སྲིད་རོགས་པ་ཕན་ཡག་པོ་ཐོགས་སོང་། བྱས་ཙང་ཁོ་རང་ལ་ཡིན་ནའི་རྒྱབ་སྐྱོར་ཞུ་རོགས་གནང་ལ་ཞུ་ཡ་ཡིན། སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ད་ལྟའི་དེ་ལ་ང་ཚོ་རྒན་པོ་ལགས་ཀྱི་བརྒྱུད་ལམ་འདིའི་ཐོག་ནས་གཞོན་སྐྱེས་རེད། ད་ནང་བཞིན་གྱི་གཟིགས་མཁན་ད་ལྟ་འདུག་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ། སོ་སོ་ས་གནས་ནས་ཡིན་ན་རེད། འདི་མ་ཡིན་པའི་གི་སོ་སོ་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ཅིག་བསམ་བློ་བཏང་བྱས་ར། འདི་འཚོ་བ་སླེབས་བྱས་ཨ་ནི་གང་ཐུབ་ཐུབ་ཀྱི་ཅིག་སྤྱི་ཚོགས་ཞབས་ཞུ་ཞུ་རོགས་གནང་ལ་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། ཨ་ནི་དངོས་གནས་ད་SFT ཚོགས་པ་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཁོ་རང་ཚོ་གི་ལས་ཀ་བྱེད་སྟངས་དེ་སྤྱི་ཚོགས་ལ་ཞབས་ཞུ་རང་རེད་ཤག་རོ། ཨ་ནི་ང་ཚོ་དེ་རིང་སྦིར་གྱི་ནང་ལོགས་ལ་ཨ་ནི་གཅིག་གི་དཔེ་ལེགས་ཚོགས་པ། ནང་ཆེན། སྡེ་དགེ། ཨ་ནི་སློབ་གྲྭ་ཁག་ཆེ་གཉིས་ཡོད་རེད། སུ་ཇཱ་སློབ་གྲྭ་དང་ཨ་ནི་ད་ག་ནང་བཞིན་གྱི་ཊི་སི་ཝི་ཅོན་ཏ་ར། ཨ་ནི་ཆ་ཚང་ཅིག་ལ་ཁོང་ཚོས་ཀྱི་ད་གཅིག་གི་དགོས་གལ་ཆེ་བའི་ད་ལྟ་PPE kit རེད། ཨ་ནི་ཨོག་སི་མི་ཊར་རེད། ཨ་ནི་ད་ག་ནང་བཞིན་གྱི་N95གི་ཁ་རས་བྱས་འདི་ཆ་ཚང་ཅིག་ཕུལ་སོང་རོ། ཨ་ནི་ངས་ཁོ་རང་ཚོ་ལ་བསྐྱར་དུ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ད་ད་ག་རང་རེད། ངས་ཀྱི་ཁ་སང་ལས་འགུལ་འདི་སྤེལ་དུས་སྐབས་སུ་ལ་བརྙན་ཐུང་དང་པོ་དེ་ལ་ལབ་ཡིན་རོ། སོ་སོའི་ངོས་ནས་སྤྱི་ཚོགས་ལ་ད་ལྟའི་དུས་ཚོད་ལ་ག་རེ་བྱེད་ཐུབ་ཡས་འདུག་འདི་ཡིན་གཅིག་མིན་གཅིག་སོ་སོ་གི་འགན་འཁྱེར་རོགས་བྱེད་ལབ་ཡིན་རོ། ཨ་ནི་གལ་སྲིད་ཞེ་པོ་ཞེ་པོ་ད་ཅིག་རོགས་པ་བྱེད་ཐུབ་ཀྱི་མི་འདུག་བསམ་པ་ཡིན་ན་སོ་སོ་ནང་ལ་ཡག་པོ་བྱས་བསྡད་རོགས་བྱེད་ལབ་ཡིན་རོ། མཉམ་དུ་ཨ་ནི་ང་ལ་སྙིང་རྗེ་དེ་མེ་སེ་ཇི་དེ་འདྲའི་ལན་དེ་འདྲ་མང་པོ་དཔེ་སླེབས་སོང་རོ། ཁྱོད་རང་གཟབ་གཟབ་བྱེད་ལབ་ན་ང་རང་ངོས་ནས་གཟབ་གཟབ་བརྒྱ་ཆ་100ནས་100བྱེད་ཀྱི་ཡོད། ཕྱི་ལོགས་འགྲོ་དུས་སྐབས་སུ་ལག་ཤུབས་གོན་ཡ་དང་ད་ག་ནང་བཞིན་གྱི་ཁ་རས་དེ་ཚོ་གོན་ཡ་ཆ་ཚང་ཅིག་ངེད་ཀྱི་ཅིག་གི་དོ་སྣང་བྱེད་བསྡད་ཀྱི་ཡོད་ལབ་ཡ། རྣམ་པ་ཚོ་ལ་ང་ལ་ཅིག་སེམས་ཁྲལ་བྱས་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ། ང་རང་ངོས་ནས་བརྒྱ་ཆ་100ནས་100ད་འདུག་ད་ལྟ་དུས་ཚོད་འདི་ལ་ད་ཅིག་བྱེད་ཐུབ་ཡ་ན་བྱེད་ཐུབ་རེད་བསམ་གྱི་འདུག་ར། ང་རང་ཚོ་གི་བོད་མི་རིགས་གཅིག་གི་སྲོག་སྐྱབས་ཐུབ་ན་སྐྱབས་ཐུབ་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་སེལ་ཐུབ་པ་དང་། ནད་ཡམས་འདི་འཛམ་བུ་གླིང་འདི་ནི་གང་མགྱོགས་མགྱོགས་དུ་མེད་པ་ཆགས་ཡས་ཀྱི་སྨོན་ལམ་ཞུ་གི་ཡོད། རྣམ་པ་ཚོ་ཚང་མ་གཟབ་གཟབ་བྱེད་རོགས་བྱེད། ཁ་རས་དང་ལག་ཤུབས་དང་དེ་ཚོ་ནང་ལ་སླེབས་དུས་སྐབས་སུ་ལག་པ་ཡང་སེ་ཡང་སེ་བཀྲུ་ཡས་དང་གདོང་པ་དེ་ཚོ་བཀྲུ་ཡས་དང་ཅིག་ཡོད་རེད་བ། དེ་ཆ་ཚང་ཅིག་དོ་སྣང་བྱེད་རོགས་བྱེད་ལབ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།